གོང་ས་མཆོག་གིས་རིང་མིན་གང་ཉིད་མཆོག་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་ཐུབ་པའི་ཐུགས་རེ་ཡོད་པའི་སྐོར་བཀའ་གནང་བ། གོང་ས་མཆོག་གི་དགོངས་པ་གང་ཡིན་ང་ཚོ་ཉམས་སུ་ལེན་མིན་གྱིས་ང་ཚོ་མ་འོངས་པ་གི་ཁ་ཕྱོགས་ཐག་ཆོད་འགྲོ་བ་རེད་ཅེས་སྲིད་སྐྱོང་མཆོག་གིས་གསུངས་ཡོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་པའི་གོམ་བགྲོད་ཀྱི་ལས་འགུལ་བ་རྣམས་ཏེ་ཛ་པུར་ས་གནས་སུ་འབྱོར་ཡོད་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་བཞི་བ་གི་ས་ག་ཟླ་བ་ཚེས་4དང་། སྤྱི་ལོ་2023ལོ་ཟླ་ལྔ་པ་གི་ཚེས་23། རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་གང་ཉིད་མཆོག་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་ཐུབ་པའི་ཐུགས་རེ་ཡོད་པའི་སྐོར་བཀའ་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་ས་ག་ཟླ་བའི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཚོགས་སྲོལ་ཡོད་པ་བཞིན། སྤྱི་ཟླ་ལྔ་པའི་ཚེས་20དང་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་1ཉིན་གྱི་སྔ་དྲོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཏེ། མ་ཎི་རིལ་བུ་དག་ལ་ཕྱག་སྦྱིན་དང་བསྔོ་སྨོན་མཛད་པའི་རྗེས་བཀའ་སློབ་ཕེབས་པའི་ནང་། རིང་མིན་མགོན་པོ་གང་ཉིད་མཆོག་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལར་ཞབས་སོར་འཁོད་ཐུབ་པའི་ཐུགས་རེ་ཡོད་པའི་སྐོར་བཀའ་སློབ་འདི་ལྟར་ཕེབས་གནང་སོང་། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལ་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ། ཨ་ནི་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་འོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཡི་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ད་རེས་འཕགས་པ་སྤྱན་རས་གཟིགས་ཀྱིས་ད་གང་ལྟར་གསོལ་བ་བཏབ་ནས་ད་ང་ཚོ་མ་ཎི་དུང་སྒྲུབ་བྱེད་ཀྱི་ཡོད་རེད། ཨ་ནི་ཁ་ནས་ཨ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཚིག་ཙམ་བརྗོད་པ་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས། ཨ་ནི་དེའི་ཐོག་ལ་བསམ་བློ་བཏང་ཐུབ་ན་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་དེ་འདྲའི་གི་ད་ཐབས་ཤེས་ཟུང་འབྲེལ་གྱི་ད་གང་ལྟར་བློ་སྦྱང་ཡག་དེ་ཡི་དེ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་ཚང་མས་ཨ་ནི་གཟབ་གཟབ་གནང་ཤོག་ཨ་ནི་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ལྟ་བ་སྒོམ་གྱི་ཡོད། འོ་ད་ཁྱེད་རང་ཚོ་ག་ད་ངའི་ཆོས་གྲོགས་རེད། འོ་ཚང་མས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ཚང་མས་ཨ་ནི་ཧུར་ཐག་གནང་ཤོག་ཨ། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ནི་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་ཡིན་ལ། བོད་མི་རྒན་གཞོན་ཚང་མས་སྤྱན་རས་གཟིགས་ལ་གསོལ་བ་བཏབ་རྒྱུ་ནི་རང་བཞིན་གྱིས་བག་ཆགས་ཟབ་མོ་བཞག་ཡོད། ལྷག་པར་དུ་བོད་མིའི་རྒྱུད་ལ་ཡོད་པའི་སེམས་བཟང་པོ་བྱ་རྒྱུའི་གོམས་གཤིས་དེ་མུ་མཐུད་ཉར་དགོས་པ་བཀའ་གནང་སོང་། འདུན་པ་གཉིས་ལྡན་གྱི་སེམས་ཀྱི་གོ་བ་ཞིག་མེད་ན་ཡང་གང་ལྟར་རྒྱུན་དུ་སེམས་བཟང་པོ་བྱེད་ཡ་ཅིག་ད་དེ་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱེད་མཁན་ཚང་མ་ལོག་གི་རྒྱུན་དུ་ནས་སེམས་སྙིང་རྗེ་ཆེན་པོ་དང་སྙིང་རྗེ་དང་ལྡན་པ་ཅིག་གིས་གཞན་འབུ་སྲིན་ཚུན་ཆད་ལ་ཡང་གནོད་པ་མ་བྱེད་ཡ། ང་རང་ཚོ་བོད་པ་ཆུང་ཆུང་སྒང་ནས་ཨ་ནི་ཅིག་འབུ་མ་གསོད་ཟེར་ནས་ང་ཚོ་བཤད་བསྡད་ཡ་ཅིག་གི་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་པ་ཚོ་ཧ་ལམ་ལྷན་སྐྱེས་ཀྱི་བཟོ་འདྲ་ཅིག་ལ་སྲོག་ཆགས་སོགས་ལ་ཡང་གནོད་པ་མ་བྱེད་ཡ་ཅིག་གི་ང་ཚོ་གོམས་གཤིས་དེ་འདྲ་ཅིག་ཡོད་རེད། འདི་རྩ་ཆེན་པོ་ཞིག་རེད་ཤག་སྤྱིར་བོད་ཟླ་བཞི་པར་ས་ག་ཟླ་བའམ་འབུམ་འགྱུར་ཟླ་བ་ཟེར་ཞིང་། ས་ག་ཟླ་བའི་ཚེས་15ཉིན་ནི་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་གདུལ་བྱའི་གསུང་རྩོམ་གྱི་ཁྱད་པར་ཅན་གྱི་ཉིན་མོ་ཞིག་ཡིན་ཞིང་། ཟླ་བ་འདིའི་ནང་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་བརྩོན་ན་རླབས་ཆེན་གྱི་ཕན་གྱི་ཡོད་པ་གསུང་གི་ཡོད་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་སྐབས་མ་ཎི་གསོག་སྒྲུབ་ཀྱི་ཕན་ཡོན་སྐོར་བཀའ་གནང་བ་དང་སྦྲགས། རྒྱུན་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཏེ་སེམས་པ་བཟང་པོ་བྱེད་རྒྱུ་ནི་ཆོས་ཀྱི་སྙིང་པོ་ཡིན་པ་བཀའ་གནང་སོང་། ཨེ་ནི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་བྱས། ཨེ་ནི་མ་ཎི་ཡིག་དྲུག་ང་རང་ཚོ་བོད་མི་དཔེ་ཆུང་ཆུང་སྒང་ནས་མ་ཎི་འདོན་མཁན་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ང་རང་ཚོའི་གོམས་གཤིས་ཤིག་གི་རྙིང་པ་གཅིག་གི་ཆོ་མེད་པ་ཅིག་རེད་མི་འདུག་དངོས་གནས་དྲང་གནས་ཀྱི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། དེའི་ལྷག་པའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨེ་ནི་བོད་གངས་ཅན་འདི་ང་རང་ཚོའི་གངས་ཅན་པའི་ལྷ་སྐལ་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་དུས་རྒྱུན་དུ་མ་ཎི་ཡག་པོ་བགྲངས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་བདག་པོ་རྒྱག་ཡ་དེ། ག་འདྲས་ཅིག་ཡོད་པ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སངས་རྒྱས་པའི་ཆོས་དེ་ད་སྐབས་འཛམ་གླིང་གི་སྤྱི་ནོར་དུ་གྱུར་ཡོད་པ་མ་ཟད། ཚན་རིག་པ་ཚུད་པའི་འཛམ་གླིང་ཡོངས་ཀྱིས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད། བོད་བརྒྱུད་ནང་བསྟན་དེ་རྨོངས་དད་ཀྱི་ཆོས་ལུགས་ཤིག་མིན་པར། རིག་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པའི་ཆོས་ལུགས་ཤིག་ཡིན་པའི་ཁར། ལྷག་དོན་དུ་སེམས་བསྡུས་ཏེ་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་རྒྱུའི་ཐད་ཧ་ཅང་གི་གཏིང་ཟབ་པོ་གསལ་ཡོད་པས། ཚང་མས་ཧུར་ཐག་བྱས་ཏེ་ཆོས་ལུགས་བཟང་པོ་དེ་མུ་མཐུད་རྒྱུན་འཛིན་གནང་དགོས་གལ་ཆེ་བའི་སྐོར་བཀའ་གནང་སོང་། རྒྱ་ནག་ནང་ལ་ཆ་བཞག་ནས་དེ་དེ་བཞིན་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་ཤུགས་ཆེན་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་པའི་ཅིག་གི་ད་ཉམས་ཆག་རོ་ཆེན་པོ་བྱུང་བ་རེད། དེ་ཡིན་ནའི་གང་ལྟར་ང་རང་ཚོའི་སངས་རྒྱས་པའི་ཆོས་ཚན་རིག་དང་མཐུན་པ་སེམས་ཁམས་རིག་པ་དང་འབྲེལ་ཏེ་ངས་རིག་པས་ཇི་ཙམ་དཔྱད་ན་ཡང་རིག་པས་གནོད་པ་མེད་བསྡད་པ། ད་དེ་འདྲས་ཀྱི་ཆོས་ཚུལ་འདི་ད་ད་རིང་ཁ་སང་ཅིག་མཚན་མཐོང་ལར་རྒྱ་རུ་དེ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ཨེ་ནི་ང་རང་ཚོ་དེ་ཡི་དེ་ད་དེ་འདྲའི་གི་ཆོས་ཚུལ་དེ་ལོ་ཆུང་ཆུང་ཁ་ཐུག་ནས་རྩ་བ་བློ་ལ་ཟིན། འགྲེལ་པ་བལྟས། དགེ་རྒན་གྱི་རྩ་ནས་ཁྲིད་ཉན་འདུག་སེ་ད་ང་ཚོ་ཡ་འཚར་ལོངས་བྱས་པ་རེད། ཨེ་ནི་ཚང་མ་ལོག་གི་ད་ནང་བཞིན་ཚང་མས་ཨེ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཞན་ཡང་མ་ཎི་དུང་སྒྲུབ་ཅེས་པ་ནི་ས་ག་ཟླ་བའི་སྐབས་མ་ཎི་དུང་ཕྱུར་གཅིག་གསོག་སྒྲུབ་གནང་དགོས་པ་དང་། དེ་ལས་མང་བ་གསོག་སྒྲུབ་ཐུབ་པ་ཡིན་ན་ཆོས་པའི་རྒྱན་དུ་འགྱུར་བའི་རླབས་ཆེན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་ཡིན་ཞིང་། འདི་ལོའི་བཞུགས་སྒར་ཁུལ་དུ་མ་ཎི་དུང་སྒྲུབ་དེ་ས་ག་ཟླ་བའི་ཚེས་1་ནས་ཚེས་8་བར་ཉིན་གྲངས་བརྒྱད་རིང་འཕགས་པ་སྤྱན་རས་གཟིགས་ཀྱི་ཆོ་གའི་སྒོ་ནས་གསོག་སྒྲུབ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་ལ་འཚམས་འདྲིར་གསུང་འཕྲིན་བསྩལ་འདུག་ཕྱི་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་སིན་དཱ་ར་མི་ཡ་ལ་འཚམས་འདྲི་གི་གསུང་འཕྲིན་བསྩལ་པའི་ནང་། སྤྱི་ལོ་1960་ནང་ཀར་ནཱ་ཊ་ཀ་མངའ་སྡེའི་ནང་དུ་བོད་མི་བཙན་བྱོལ་བ་མི་གྲངས་3000་ཙམ་གནས་སྡོད་བྱེད་བཞིན་ཡོད། ཕལ་ཆེར་བོད་མི་བཙན་བྱོལ་བ་མང་ཤོས་ཡོད་ས་ཞིག་ཡིན། ངོས་ལ་མཚོན་ན་ཀར་ནཱ་ཊ་ཀ་གི་མངའ་སྡེ་ནི་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་བཞིན་ཀར་ནཱ་ཊ་ཀ་མངའ་སྡེའི་ནང་བོད་མི་གཞིས་ཆགས་ཁག་ལྔ་བསྐྱར་འཛུགས་ཐུབ་པ་ཙམ་དུ་མ་ཟད། བོད་ཀྱི་དགེ་འདུན་ཆེ་ཁག་བསྐྱར་འཛུགས་ཐུབ་པ་ནི་དགའ་སྤོབས་ཀྱི་གནས་ཤིག་ཡིན། དགེ་འདུན་ཁག་དེ་དག་གི་ནང་དུ་ཡང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་རྒྱ་གར་གྱི་དཔལ་ནཱ་ལེནྡྲ་གནའ་བོ་གི་རིག་གཞུང་སློབ་གཉེར་གནང་དང་གནང་མུས་ཡིན། དེ་དུས་ངོས་ཀྱིས་མངའ་སྡེ་གི་གཞུང་མང་གཉིས་ནས་གཞན་ཕན་ལྷག་བསམ་གྱི་བཀའ་ནས་བླངས་ཏེ་བོད་མི་བཙན་བྱོལ་བ་རྣམས་ལ་དཀའ་ཚེགས་ཆེ་བའི་དུས་སྐབས་འདིར་མཐུན་འགྱུར་རོགས་རམ་གནང་དང་གནང་མུས་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། གོ་སྐབས་འདི་བརྒྱུད་ངོས་ཀྱིས་སྤྱི་ཁྱབ་བློན་ཆེན་མཆོག་གིས་མདུན་དུ་ལྷགས་པའི་དཀའ་ངལ་དག་ལ་གདོང་ལེན་གནང་སྟེ་མི་མང་གི་མངོན་འདོད་ཇི་བཞིན་སྒྲུབ་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་སོགས་བཀོད་འདུག་ཡང་ཕྱི་ཚེས་22་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་ལ་དགའ་བསུ་འཚམས་འདྲིར་མཛད་པའི་ནང་། ཀར་ནཱ་ཊ་ཀ་མངའ་སྡེ་གི་གཞུང་མང་གཉིས་ནས་བོད་མི་ལ་རྒྱབ་སྐྱོར་གྱི་མིག་དཔེ་བཟང་པོ་བསྟན་ཡོད་ཅིང་། ད་ལྟ་ཆར་ཀར་ནཱ་ཊ་ཀ་མངའ་སྡེའི་ནང་བོད་ཀྱི་གདན་ས་ཆེ་ཁག་གཙོས་པའི་དགེ་འདུན་ཆེ་ཁག་དང་བོད་མི་གཞིས་ཆགས་ཆེ་ཤོས་ཆགས་ཡོད་པ་དང་། ཕྲན་རང་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་སྐྱེས་ཤིང་འཚར་བའི་སྤོབས་པ་ལྡན་པའི་བོད་མི་ཞིག་ཡིན་པའི་ཆ་ནས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་མང་གཉིས་ནས་བོད་མི་ལ་དགོངས་ཡངས་མཐུན་འགྱུར་གནང་བར་ བསྔགས་བརྗོད་ཞུ་རྒྱུ་མ་ཟད། སྐུ་ཉིད་ཀྱིས་དེ་སྔ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གནང་ཡུན་རིང་བོད་མི་ལ་དགོས་ངེས་མཐུན་གྲོགས་གནང་བར་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་ལ། མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་གི་དབུ་ཁྲིད་ནུས་རྩལ་ལ་ཡིད་ཆེས་དང་། སླད་མ་གི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་སོགས་འཚམས་འཕྲིན་དེའི་ནང་བཀོད་འདུག། ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་མཆོག་གི་དགོངས་པ་གང་ཡོད་ང་ཚོ་ཉམས་སུ་ལེན་མིན་གྱིས་ང་ཚོ་མ་འོངས་པ་གི་ཁ་ཕྱོགས་ཐག་ཆོད་འགྲོ་བ་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་བའི་ཡོན་ཏན་བརྗོད་པའི་དཔེ་དེབ་གཉིས་དབུ་འབྱེད་ཀྱི་མཛད་སྒོ་ལ་གསུངས་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མདོ་སྨད་དབུས་རྒྱུན་དང་དཔེ་དེབ་ལས་གཞི་སྒྲུབ་མཁན་ཐུན་མོང་གི་ཐོག་ནས་བཀོད་སྒྲིག་གནང་སྟེ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་ཀྱི་ཡོན་ཏན་གཙོ་བོར་བརྗོད་པ་གི་ཡིད་བཞིན་དབང་གི་རྒྱལ་པོ་དང་། གཟིགས་སྣང་དང་ཉམས་རྟོགས་སུ་འབོད་པ་གི་དེབ་གཉིས་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ནས་བརྩམས་གྲུབ་པ་སྟེ། བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་སྤྱི་ཟླ་5་པ་གི་ཚེས་པ་22་ཀྱི་ཉི་མ་དབུ་འབྱེད་དང་རྒྱལ་བའི་བཀའ་དྲིན་རྗེས་དྲན་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ད་ལྟ་རྒྱལ་དབང་14་པ་ཆེན་པོ་མཆོག་གི་དགོངས་པ་གང་ཡོད་ང་ཚོས་ཉམས་སུ་ལེན་མིན་གྱིས། ང་ཚོའི་མ་འོངས་པ་གི་ཁ་ཕྱོགས་ཐག་ཆོད་འགྲོ་བ་རེད་ཅེས་གསལ་སྟོན་གནང་གི་འདུག། གནད་འགག་འདྲ་བོ་དེ་འདི་རེད། རྒྱལ་བ་སྐུ་ཕྲེང་13་པའི་གི་ཆོས་འབྲེལ་ཞལ་གདམས་འདི་ད་ང་ཚོའི་གི་བོད་མི་ཚོས་གི་ཉམས་སུ་ལེན་ཐུབ་ཡོད་མ་རེད། ད་དོན་དག་བཤད་པ་ཡིན་ན་ང་ཚོས་འདི་ལག་ལེན་བསྟར་ཐུབ་ཡོད་མ་རེད། ལག་ལེན་བསྟར་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ང་ཚོ་བཙན་བྱོལ་བའི་གནས་བབ་ལ་སླེབས་དགོས་ཡ་དེ། རྒྱུ་མཚན་གཅིག་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། ད་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དགོངས་པ་གང་ཡོད་པ་དེ་གའི་འདི་ང་ཚོ་ཉམས་སུ་ལེན་གྱི་རེད་ལེན་གྱི་མ་རེད་ཟེར་ཡ་དེ་གང་གཏུག་ཡོང་གི་རེད། དེ་གི་ད་ང་ཚོ་མ་འོངས་པ་ཁ་ཕྱོགས་ག་འདྲ་ཞིག་སླེབས་ཀྱི་ཡོད་མེད་དེ་ཐག་ཆོད་འགྲོ་གི་ཡོད་རེད། གཞན་ཡང་གོང་ས་མཆོག་གིས་རྒྱལ་བའི་བསྟན་པ་སླར་གསོ་དང་དག་ཐེར་སོགས་དང་འབྲེལ་ཏེ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་ལམ་སྟོན་གནང་སྐབས། གོང་ས་མཆོག་གིས་ནང་པའི་ཆོས་ཚུལ་ཡོངས་རྫོགས་སྲོལ་རྒྱུན་གྱི་འཆད་ཉན་བྱེད་ཚུལ་ཙམ་དུ་མ་བཞག་པར། ནང་པའི་བསྟན་པ་དེང་རབས་ཀྱི་ཤེས་ཡོན་ལམ་སྲོལ་དུ་བཅུག་སྟེ། འཛམ་གླིང་སྤྱི་ལ་ཉེ་བར་མཁོ་བ་ཟིག་བཟོས་གནང་མཛད་པ་གི་མཛད་པ་བསྐྱངས་པ་སོགས་ངོ་སྤྲོད་གནང་གི་འདུག། ནང་པ་སངས་རྒྱས་པའི་བསྟན་པ་ཡོངས་སུ་རྫོགས་པ་འདི་དེང་རབས་ཀྱི་ཤེས་ཡོན་གྱི་ལམ་ལུགས་ལ་བཅུག་བྱས་བྱས་ནས་འཛམ་བུ་གླིང་གི་མི་དུང་ཕྱུར་70་ལ་ཉེ་བར་མཁོ་བ་ཅིག་དང་། ནི་དཔེ་འཕྲལ་དུ་ཡང་ཉེ་བར་མཁོ་བསྡད་ཅིག་དང་། འཛམ་བུ་གླིང་གི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཚུར་བཅུག་བྱས་བྱས་ནས། ཨ་ནི་འཛམ་བུ་གླིང་གི་མི་དུང་ཕྱུར་70་གི་སྤྱོད་ཡུལ་གྱི་ནང་ཚང་མ་ལ་ཅིག་ཐད་ཀ་ཐད་ཀ་མི་ཚེ་ད་ག་རང་ལ་བྱ་བ་ཅིག་བྱེད་ཐུབ་ཡ་གི་དེ་འདྲའི་གི་རིག་པ་ཅིག་ལ་བཅུག་ཅིག་སྒྲོམ་གཞི་ཅིག་ལ་བཅུག་ནས། ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་གཏོང་སྟངས་ཀྱི་རིག་པ་གསལ་པ་ཅིག་འདུག་ཅེས་གསུངས་གནང་ཤག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཀྱང་། བོད་གཞུང་ངམ་བོད་མིའི་སྒྲིག་འཛུགས་དེ་བཞིན་ཆོལ་གསུམ་ཆོས་ལུགས་དང་བཅས་པ། དམངས་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཚགས་ཚུད་ཟིག་ཡོད་པ་དེ། གོང་ས་མཆོག་གིས་གདོང་ལེན་མང་པོ་གནང་ནས་བྱུང་བ་ཟིག་རེད་ཅེས་གསལ་སྟོན་གནང་སོང་། ད་སྔོན་མ་ནས་ན་བོད་གཞུང་རེད། ད་ནང་མ་ནས་བོད་མིའི་སྒྲིག་འཛུགས་རེད། ཆོལ་གསུམ་ཆོས་བརྒྱུད་དུ་བཅས་པའི་ཐོག་ནས་ད་དེ་འདྲའི་ང་ཚོ་དམངས་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཚགས་ཚུད་པོ་ཞིག་ཡོང་བསྡད་དེ། གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ཁོང་གིས་ད་ཅིག་ཞེ་ས་ནང་མ་ཞུ་ན་གདོང་ལེན་མང་པོ་གནང་ནས་བྱུང་བསྡད་པ་ཞིག་ཆགས་ཤག། ཡང་དེབ་དེ་གཉིས་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ནས་གོང་ས་མཆོག་གི་ཐུན་མོང་མ་ཡིན་པ་གི་མཛད་པ་རྣམས་མཇལ་བ་ཡིན་ན། དད་པ་དང་དམ་ཚིག་གཙང་མ་ཡོང་རྒྱུར་ཕན་ཐོགས་ཡོད་པ་མ་ཟད། བོད་ནང་གི་བོད་མི་ལ་དམིགས་ཏེ་འཕྲུལ་དེབ་བཟོས་ནས་བཀྲམ་ཐུབ་པ་ཡིན་ན། བོད་ནང་གི་བོད་མི་ཚོའི་སེམས་ལ་སྤྲོ་སྣང་དང་དད་དམ་ཇེ་བརྟན་དུ་འགྲོ་རྒྱུ་གི་བསམ་བློ་གཞིར་བཞག་གིས་བྲིས་པ་འགྲེལ་བརྗོད་གནང་གི་འདུག། རྩ་བའི་དམིགས་ས་འདྲ་བོ་ལྟེ་བ་དེ་བོད་ནང་ལོགས་བོད་པ་ཡིན། ཨ་ནི་ཅིག་འདི་འདྲ་ཅིག་མར་བཏོན་ནས་རྗེས་མ་PDFསོང་ན་ད་འཕྲུལ་དེབ་སྒང་ལ་མར་ཅིག་བཀྲམ་ཡོང་དུས་བོད་ནང་ལོགས་མི་མང་པོ་ཅིག་གི་སེམས་ནང་ལ་སྤྲོ་སྣང་ཞེ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་དད་པ་དང་དམ་ཚིག་དད་པ་དེ་བརྟན་རུ་འགྲོ་གི་རེད་ཟེར་དང་། ཨ་ནི་དེ་འདྲའི་གི་ཅིག་བསམ་བློ་ཅིག་ཡོད། འོ་དེ་གཞི་ལ་བཞག་ནས་ད་སེམས་ཤུགས་དུ་མ་སོང་ན་མགོ་ནས་མཇུག་གཞུག་གུ་བར་དུ་ཡོང་བ་དེ་འོ་དེ་ག་ནས་སླེབས་སོང་། རྒྱལ་དབང་14་པ་ཆེན་པོ་མཆོག་གི་ཐུགས་ཀྱི་ཡོན་ཏན་གཙོ་བོར་བརྗོད་པ་གི་གཟིགས་སྣང་དང་ཉམས་རྟོགས་ཞེས་པ་དང་། དེ་ལས་འཕྲོས་པ་གི་ཡིད་བཞིན་དབང་གི་རྒྱལ་པོ་ཞེས་པ་གི་དེབ་དེ་གཉིས་ཀ་གི་ནང་། གོང་ས་མཆོག་གི་སྐུ་སྐྱེ་སྔོན་མ་15་ཙམ་གྱི་སྐོར་དང་གཟིགས་སྣང་མི་འདྲ་བ་40་ལྷག། ཡང་གོང་ས་མཆོག་གི་ཉམས་རྟོགས་སོགས་ཀྱི་སྐོར་མགོན་པོ་གང་ཉིད་ནས་གསུངས་པ་ཁག་གསལ་བོར་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཐོ་སློབ་ཁག་ཏུ་བོད་དོན་སྐོར་གཏམ་བཤད་གནང་སྐབས་རྒྱ་གར་སློབ་ཕྲུག་ཚོས་དྲི་བ་མང་པོ་དྲིས་ནས་དོ་སྣང་ཤུགས་ཆེ་བྱས་ཡོད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦང་ལོར་གྲོང་ཁྱེར་གྱི་ཨར་ཝི་ཁྲན་གྱི་མཐོ་སློབ་ཁང་དང་། དེ་བཞིན་ཝི་ཤྭ་ཡ་པུ་རང་ཁྲན་གྱི་མཐོ་སློབ་ཁང་བཅས་ཀྱི་ནང་འདི་ཚེས་18་དང་19་གི་ཉིན་གཉིས་ཀྱི་རིང་སྔ་རྗེས་རིམ་པས་མཐོ་སློབ་ཁང་དེ་དག་གི་དགེ་ལས་སློབ་ཕྲུག་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས། འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱི་གི་འབྲེལ་ལམ་སོགས་དང་འབྲེལ་བའི་བོད་ནང་གི་ཛ་དྲག་གནས་སྟངས་དང་། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ལས་དོན་གནང་ཚུལ་སོགས་ཀྱི་སྐོར་གཏམ་བཤད་གནང་ཡོད་པ་དང་། དེ་ནས་ཡང་འདི་ཚེས་20་བཀའ་བློན་མཆོག་ནས་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནང་ཡོད་པའི་མ་ཧཱ་ཇ་ནི་ཁྲིམས་ཀྱི་མཐོ་སློབ་ཁང་དང་། དེ་བཞིན་ཝི་དི་ཝ་ཏ་གར་ཁྲི་ཤེས་ཡོན་ལྟེ་གནས་ཁང་བཅས་ཀྱི་དགེ་ལས་སློབ་ཕྲུག་སོ་སོ་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ཏེ། བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དུ་བཏང་སྟེ་བོད་ཀྱི་གནས་ཆེན་གཉིས་ལ་གཏོར་སྐྱོན་ཚབས་ཆེ་གཏོང་བཞིན་པ་སོགས་ཀྱི་གནད་དོན་གསལ་སྟོན་གནང་ཡོད་སྐོར། སྐབས་དེར་ཕྱི་དྲིལ་བཀའ་བློན་དང་མཉམ་བཅར་ཞུས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་བཀྲ་ཤིས་བདེ་སྐྱིད་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་མ་ཟད། ཁོང་གིས་སྐབས་དེར་སློབ་ཕྲུག་ཚོ་བོད་དོན་ཐོག་ལ་དོ་སྣང་ཆེན་པོ་གཅིག་རྗེས་གཉིས་མཐུད་ཀྱིས་དྲི་བ་འདྲ་མིན་དྲིས་ཡོད་པས། སློབ་ཕྲུག་ཚོ་ལ་བོད་དོན་ཐོག་གོ་རྟོགས་གང་ལེགས་སྤེལ་ཐུབ་པ་བྱུང་ཡོད་པ་ངོ་སྤྲོད་གནང་འདུག་ཡང་ཕྱི་དྲིལ་བཀའ་བློན་མཆོག་ནས་གོང་ཞུས་རྒྱ་གར་མཐོ་སློབ་ཁང་བཞི་གི་དེ་དཔེ་མཛོད་ཁང་སོ་སོ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་འགྲེམས་སྤེལ་ཞུས་པའི་གི་བོད་དོན་དང་འབྲེལ་བའི་གི་ཕྱག་དེབ་ཁག་10་རེ་གནང་བ་མ་ཟད། སློབ་ཕྲུག་རྣམས་ནས་བཞུགས་སྒར་རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཁག་ལ་གཟིགས་སྐོར་རྒྱུས་ལོན་གནང་རྒྱུ་གི་འདོད་པ་ཡོད་མཁན་རྣམས་དགའ་བསུ་ཞུ་རྒྱུ་ཡིན་པ་གསུངས་གནང་འདུག་ལ། དེ་མིན་ཡང་བཀའ་བློན་མཆོག་ནས་ས་གནས་ཁག་གཉིས་ཀྱི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་དང་གཞུང་རྒྱ་གར་གཞུང་ཞབས་ཟུར་པ་སོགས་བོད་དོན་ཐོག་ཤ་ཚ་རྒྱབ་སྐྱོར་གནང་མཁན་ཁག་ཅིག་དང་མཇལ་འཕྲད་གནང་ཡོད་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་པས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨ་སམ་མངའ་སྡེ་ནང་གི་ཏེ་ཛི་པུར་གྲོང་ཁྱེར་བར་གྱི་བོད་དོན་གླུ་བླངས་གོམ་བགྲོད་ཀྱི་ལས་འགུལ་བ་རྣམས་ཏེ་ཛི་པུར་ས་གནས་སུ་འབྱོར་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱ་གར་ཨ་སམ་མངའ་སྡེའི་གྲོང་ཁྱེར་ཏེ་ཛ་པུར་བར་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཕྱི་ཟླ་4་པའི་ཚེས་29་ཉིན་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་ནས་འགོ་འཛུགས་ཞུས་ཏེ་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་དང་ནུབ་བེང་གཱལ། དེ་ནས་རྒྱ་གར་ཨ་སམ་མངའ་སྡེའི་བརྒྱུད་འདི་ཚེས་21་ཉིན་གྱི་ཕྱི་དྲོ་ཨ་སམ་མངའ་སྡེའི་ནང་གི་ཏེ་ཛ་པུར་གྲོང་ཁྱེར་དུ་འབྱོར་ཡོད་འདུག་ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་ས་གནས་ཁག་17་ཙམ་ནས་ཁྱོན་གོམ་བགྲོད་ལས་འགུལ་བ་87་ནས་མཉམ་ཞུགས་གནང་ཡོད་པ་དང་། དེའི་ནང་ནས་སྐྱེས་པ་ཕོ་གྲངས་77་དང་སྐྱེས་པ་མོ་གྲངས་10་ཡོད་པ་རེད་འདུག་གོམ་བགྲོད་ལས་འགུལ་བའི་ནང་ནས་ལོ་ན་མཐོ་ཤོས་70་དང་ལོ་ན་ཆུང་ཤོས་རང་ལོ་24་ཡིན་པ་རེད་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་གོམ་བགྲོད་པ་ཁག་ཅིག་ལ་ད་རེས་ཀྱི་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་གོམ་བགྲོད་གནང་པའི་བརྒྱུད་རིམ་ལམ་བུར་བཞུགས་གནས་དང་ཞལ་ལག་དེ་བཞིན་གཟུགས་པོར་དམིགས་བསལ་དཀའ་ངལ་རིགས་གང་དང་གང་འཕྲད་ཡོད་པའི་སྐོར་བཅར་འདྲི་ཞུས་པར། རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་ས་གནས་ནས་ཡིན་པ་གོམ་བགྲོད་པ་ཀརྨ་བློ་གྲོས་ལགས་ཀྱིས་ཁོང་གོམ་བགྲོད་ཀྱི་ལས་འགུལ་འགོ་འཛུགས་མ་གནང་གོང་ལམ་བུར་གཟུགས་པོ་མི་བདེ་བ་བྱུང་ཡོད་ན་ཡང་གོམ་བགྲོད་འགོ་བཙུགས་པའི་རྗེས་དཀོན་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་གཟུགས་པོ་བདེ་ཐང་དང་། དེ་མིན་ལམ་བུར་རྒྱ་གར་ནང་གནམ་གཤིས་ཧ་ཅང་ཚ་དྲོད་ཆེ་བ་དང་འབུ་དུག་སྦྲང་སོགས་ཀྱི་དཀའ་ངལ་ཅུང་ཙག་རིགས་འཕྲད་ཡོད་ན་ཡང་རང་རྒྱལ་ཁབ་དང་མི་རིགས་ལྷག་པར་དུ་བོད་ནང་ལོགས་ལ་རྒྱ་གཞུང་གི་དམ་དྲག་ཆེ་བའི་གནས་སྟངས་ལ་ཆ་མཚོན་ན་ང་ཚོའི་དཀའ་ངལ་དེ་གང་ཡང་མ་རེད་ཅེས་གསུང་གི་འདུག་ས་གནས་འགའ་ཤས་ལ་ཨ་ནི་ཁང་པ་འདྲ་བོ་ཡག་པོ་མེད་པ་དང་གློག་དང་ཆུ་དེ་ཚོ་ཡག་པོ་མེད་པ་དང་བ་དེ་འདྲས་ཀྱི་ཨ་ནི་དཀའ་ངལ་མང་པོ་ཅིག་ད་ང་དང་མཉམ་དུ་ལ་ཨ་ནི་དགུང་ལོ་བགྲེས་པ་མང་པོ་ཞིག་ཐུག་ད་ཁོ་ཚོ་ཚང་མ་ལ་ཨ་ནི་དཀའ་ངལ་འདུག་སེ་འཕྲད་རེད་ཞུ་གི་ཡོད། ཡིན་ན་ལས་ད་ཨ་ནི་དེའི་རྗེས་ཨ་ནི་དུག་སྦྲང་དང་དེ་འདྲས་ཀྱི་དཀའ་ངལ་མང་པོ་འདུག་ཡིན་ན་ཡང་ད་སོ་སོའི་གི་མི་རིགས་དང་ཨ་ནི་རྒྱལ་ཁབ་ཀྱི་དོན་དག་ལ་ཡང་བསམ་བློ་ཞིག་བཏང་བྱས་ཀྱི་ཡོང་དུས་སྒང་ལ་ཡང་ཨ་ནི་བོད་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་བོད་རིགས་མང་པོ་ཅིག་ཨ་ནི་སོ་སོའི་གི་སྐུ་ལུས་མེ་སྲེག་བྱས་ཀྱི་འདུག་སེ་ནི་སྲོག་བློས་བཏང་དགོས་རེད། འདི་ཆ་མཚོན་དུས་སྒང་ལ་ང་ཚོའི་གི་དཀའ་ངལ་འདི་ག་རེ་མ་རེད་ཟེར་ནས་འདུག་སེ་དྲན་གྱི་ཡོད། ཡང་ལྷོ་འབྲས་ལྗོངས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་གོམ་བགྲོད་པ་ཉི་མ་ཚེ་རིང་ལགས་ཀྱིས་ཁོང་ལོ་ན་མཐོ་པོ་ཡིན་ན་ཡང་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དོན་གཙོ་བོ་ནི་བོད་བསྟན་སྲིད་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་གང་ཐུབ་གོམ་བགྲོད་བརྒྱུད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་སྤུངས་ཐུབ་པའི་དམིགས་ཡུལ་ཞིག་བཅངས་ནས་མཉམ་ཞུགས་གནང་པ་ཡིན་ཞེས་གསུང་གི་འདུག་ཡང་ཁོང་ནས་ལམ་བུར་དཀའ་ངལ་གཙོ་བོ་གང་འཕྲད་མིན་ཐད་གསུང་དོན་དུ། ད་ཅིག་གི་དཀའ་ངལ་ཆ་བཞག་པ་ན་དངོས་གནས་དྲང་གནས་དཀའ་ངལ་དང་འདི་ཅིག་མེད། དེ་ནས་གཞོན་ནུ་ཚོགས་པའི་གི་མི་ཁོང་ཚོ་གནང་སྟངས་ཡག་པོ་གནང་ཤག་ཡིན་ནའི་ད་ས་ཆ་ཁོ་རང་དེ་འདྲ་ཡིན་དུས་ཙ་ནས་ཅིག་སྐམ་པོ་ཞེ་པོ་རེད་ཤག་ཆུ་ར་དཀོན་པོ་གློག་དཀོན་པོ། ཨ་ནི་དཀའ་ངལ་ལ་ད་ཕྱིས་སུ་ཨ་ནི་གསང་སྤྱོད་དེ་ལས་མི་80་གྲངས་ཤིག་ལ་གསང་སྤྱོད་གཅིག་ལས་མེད་དེ་འགས། ཨ་ནི་ཞོགས་ཀས་སྔ་པོ་བཀྱག་ནས་ལངས་ཆུ་ཚོད་3་པ་བཟུང་ནས་གཉིད་ཕྱེད་ཀ་3་པ་བཟུང་ནས་ཡར་ལངས་བྱས་གྲ་སྒྲིག་བྱས་གྲ་སྒྲིག་བྱས་བྱས་ནས་ཨ་ནི་ང་ཚོ་དེ་འདྲའི་རིམ་པས་ཡང་ཐོན་ཡོང་མགྱོགས་ཤིང་། ཡང་ཁོང་གིས་ད་རེས་རྒྱ་གར་ས་གནས་ཡུལ་མི་ཚོས་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་པར་ཁོང་དགའ་ཚོར་ཆེན་པོ་བྱུང་ཡོད་པ་དང་། མ་འོངས་པར་ཡང་བོད་དོན་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུའི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ཞེས་གསུང་གི་འདུག། ཁྱེད་རང་ཚོ་ལས་འགུལ་དེ་འདྲ་སྤེལ་ཤོག་ང་ཚོ་ཁྱེད་ཚོ་རྒྱབ་ལ་ཡོད་ད། ཁྱེད་རང་ཚོ་དངོས་གནས་དྲང་གནས་ཡར་ལངས་ཤོག་ད་ང་ཚོ་ཡོད་ཟེར་མཁན་དེ་འདྲ་ཐུག་སོང་། ཨ་ནི་ཁ་བཏགས་ཡོད། མི་ཐའི་སྤྲད། ཆུ་སྤེལ་ཏེ་དེ་འདྲ་བཏང་། ཨ་ནི་དེ་འདྲ་གི་དཔེ་མི་སྲིད་པའི་རྒྱབ་སྐྱོར་བྱེད་མཁན་ཡག་པོ་ཐུག་སོང་། དགའ་པོ་བྱུང་། ཨ་ནི་དེ་མིན་པ་གི་ཨ་ནི་ཡུལ་མི་ཨ་ནི་རྒན་ཚོ་ཆུང་ང་ཚང་མ་གི་དཔེ་མི་སྲིད་པའི་དགའ་པོ་ཞེ་པོ་བྱས་ནས། ཨ་ནི་དཔེ་བོད་རྒྱལ་ལ་ཤོག་ཟེར་མཁན་དེ་འདྲ་དང་། ཨ་ནི་སྐད་འབོད་རྒྱབ་བྱས་ནས་ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་ང་ཚོ་དར་ཆ་དེ་ཚོ་ལ་བརྩི་བཀུར་ཞུ། ཐལ་མོ་སྦྱར་ནས་ན་མ་སི་ཏི་བྱས་ནས་དཔེ་མི་སྲིད་པའི་དེ་འདྲ་གི་དགའ་པོ་བྱེད་ཀྱི་དེ་འདྲ་ཐུག་སོང་། ཨ་ནི་དཔེ་མེད་སེམས་ལ་ཡང་དགའ་ཚོར་ཆེན་པོ་རྙེད་བྱུང་། ཡང་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ནས་ཡིན་པ་གོམ་བགྲོད་པ་བསྟན་འཛིན་བཟང་པོ་ལགས་ཀྱིས་ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་40%ལྷག་ལོ་ན་60ཡན་ཡིན་པར་སོང་། ལམ་བུར་པུས་མོ་ན་ཟུག་དང་རྐང་པར་ཆུ་བུར་ཐོན་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་ཡོད་པ་གསུངས་བྱུང་། ཨ་ནི་ཁོང་ཚོ་འདི་རྒན་འགྲོར་མ་ཐོན་ཏེ་ས་གི་གནས་སྟངས་ལ་དཔག་ཡ་ཁོང་ཚོ་པུས་མོ་དང་རྐང་པ་ན་ཡ་ཞེ་པོ་ཅིག་དཀའ་ངལ་བསྟན་སོང་། ཕོ་གསར་དེ་ཚོ་དང་འོ་སུ་འདུག་ཨ་ནི་མ་ཉི་མ་གཉིས་པ་གསུམ་པ་འདུག་བ་ལ་ནི་ང་ཚོ་ཉི་མ་གཅིག་ལ་གྷན་ཊ་11ནས་གྷན་ཊ་13དེ་འདྲའི་གོམ་པ་རྒྱག་པ་གནས་སྟངས་དེ་འདྲའི་ཆགས་སོང་། ང་ཚོ་ཞོགས་ཀས་ཐོ་རངས་ནས་ཐོན་ཅིང་དགོང་དག་ཆུ་ཚོད་5པ་དེ་འདྲའི་དང་དྲུག་ལྔ་ཕྱེད་ཀ་དེ་འདྲ་མ་གཏོགས་ས་ཆ་མ་སླེབས་པའི་དེ་འདྲའི་གནས་སྟངས་དཔེ་སྡུག་ཅག་དེ་འདྲ་ཆགས་སོང་། ཡིན་ན་ད་མི་མང་དེ་ཚོ་གི་སེམས་ཤུགས་ཁོ་རང་གི་མཐར་སྐྱེལ་ནས་ཁོ་ད་ད་ལྟ་བར་དུ་འདུག་ཉི་མ་གཉིས་སང་ཉིན་བར་དུ་ད་ལྟ་བར་དུ་འདུག་ང་ཚོ་དེ་ཁྱོན་བསྡོམས་ཡག་པོ་ཅིག་བྱུང་སོང་ལབ་ཞུ་ཡས། ཡང་ཁོང་གིས་གོམ་བགྲོད་སྐབས་ལམ་བུར་བཞུགས་གནས་དང་ཞལ་ལག་སོགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ས་ཆའི་གནས་སྟངས་ལ་དཔག་པའི་གོ་སྒྲིག་གང་ཐུབ་ཞུས་འདུག་གཙོ་ཆེ་ཤོས་གོམ་བགྲོད་པ་ཚང་མས་སེམས་ཤུགས་དང་ལྷག་བསམ་གྱི་ཐོག་ནས་ད་ལྟའི་དཀའ་ངལ་ཆུང་ཙག་རིགས་ལ་མ་འཛེམས་པར་གདོང་ལེན་བྱེད་བཞིན་ད་རེས་ཀྱི་གོམ་བགྲོད་དེ་ཡག་པོ་བྱུང་ཡོད་པ་གསུངས་བྱུང་། ད་རེས་ཀྱི་གཞི་རྒྱ་ཆེ་བའི་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་ནི། འདི་ལོའི་སྤྱི་ཟླ་9པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཚོགས་རྒྱུའི་སྟོབས་ཆེན་རྒྱལ་ཁབ་20འམ་G20ལྷན་ཚོགས་ཐོག་ཕེབས་པའི་རྒྱལ་ཁབ་19འི་དབུ་ཁྲིད་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་ཀྱི་གནད་དོན་དེ་གལ་ཆེ་དོན་ཆེར་བརྩིས་པའི་ཐོག་གླེང་སློང་དགོས་རྒྱུ་དང་། ད་ལྟའི་ཆར་བོད་ནང་གི་གནས་སྟངས་ཇི་ཙམ་གྱི་ཛ་དྲག་ཆགས་ཡོད་མེད་ཐོག་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཐོག་རྒྱབ་སྐྱོར་ཐོབ་ཡག་བཅས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ཟླ་5པ་གི་ཚེས་20ཉིན་ཉི་ཧོང་གི་ས་གནས་ཧི་རོ་ཤི་མ་ནས་G7ཞེས་པ་གི་འཛམ་གླིང་གི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པས་སྤེལ་གནང་བ་གི་ཟུང་འབྲེལ་སྤྱི་བསྒྲགས་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱས་ཡོད་འདུག་དེ་ཡང་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་རྒྱ་ནག་གཞུང་གིས་ཐའེ་ཝན་དང་ཤར་རྒྱ་ནག་གི་རྒྱ་མཚོ་དང་ལྷོ་རྒྱ་ནག་གི་རྒྱ་མཚོ་སོགས་ཀྱི་ཐོག་ལ་འཛིན་པའི་བཙན་གནོན་གྱི་བྱ་སྤྱོད་ལ་ཐུགས་འཚབ་ཡོད་པའི་སྐོར་གསུངས་ཡོད་ཁར། བོད་དང་ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། དེ་བཞིན་རྒྱ་ནག་གཞུང་གིས་ཤིན་ཅང་ཁུལ་དུ་ཁ་ཆེ་ཡུ་གུར་བ་སྟོང་ཕྲག་མང་པོ་ངལ་རྩོལ་བཙན་འདེད་ཁང་དུ་བཀག་ཉར་བྱས་པ་སོགས་གཙོས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཡོད་པའི་སྐོར་གསལ་སྟོན་གནང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་དེ་ནི་རྒྱ་ནག་རྒྱལ་ནང་གི་གནད་དོན་ལ་ཐེ་ཇུས་བྱས་པ་ཞིག་རེད་ཅེས་བརྗོད་འདུག །G7ཞེས་པའི་རྒྱལ་ཁབ་བདུན་པོ་ནི་ཨ་མི་རི་ཀ་དང་ཧྥ་རན་སི། དབྱིན་ཡུལ། ཨི་ཊ་ལི། འཇར་མ་ནི། ཁ་ན་ཌ། ཉི་ཧོང་བཅས་ལས་གྲུབ་པའི་འཛམ་གླིང་གི་དམངས་གཙོ་ཚད་ལྡན་ཅན་གྱི་རྒྱལ་ཁབ་ཀྱི་ཚབ་མཚོན་ཡོད་པ་རེད་འདུག་དེ་བཞིན་གོང་ཞུས་དབུ་ཁྲིད་རྣམ་པ་ཚོས་རྒྱ་ནག་གིས་ཤར་དང་ལྷོ་རྒྱ་ནག་རྒྱ་མཚོ་ནང་དམག་དོན་རྒྱ་སྐྱེད་བྱེད་བཞིན་པ་དང་ཆབས་ཅིག་ཐའེ་ཝན་ཐོག་དྲག་པོ་གི་དཔུང་ཤུགས་བེད་སྤྱོད་གཏོང་རྒྱུ་གི་སྡིགས་ར་བསྐུལ་བཞིན་པ་ལ་ཐུགས་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་སྟེ། རྒྱ་ནག་གིས་ཐའེ་ཝན་ཐོག་བདག་དབང་ཡོད་ཁུལ་བྱེད་བཞིན་པ་དེ་དག་ཞི་བའི་ལམ་ནས་འགྲིག་འཇགས་བྱེད་དགོས་པའི་སྐུལ་མ་གནང་འདུག་རྒྱ་གར་གྲོས་ཚོགས་འོག་མའི་གི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ལ་དྭགས་སི་ན་ལན་བོད་མི་གི་གཞིས་གྲོང་12དང་དགོན་ཁག་འདྲ་མིན་དང་བོད་ཁྱིམ་སློབ་གྲྭ་ལ་གཟིགས་སྐོར་ཕེབས་འདུག་གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་གནང་། ཕྱི་ཟླ་5པའི་ཚེས་20ཉིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་སྤྱི་འཐུས་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱི་འགོ་ཁྲིད་འོག་ལ་དྭགས་གླེ་རྫོང་གི་སྡེ་ཚན་ཁག་སོ་སོའི་དཔོན་པོ་དང་མཉམ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་སྤྱི་ལས་ཁུངས་གཙོས་བརྒྱ་ཤོག་ཁག་13དང་ཡང་དགོན་ཁག་འདྲ་མིན་དེ་བཞིན་བོད་ཁྱིམ་སློབ་གྲྭར་གཟིགས་སྐོར་ཕེབས་གནང་སོང་། དེ་ཡང་དམིགས་བསལ་གཟིགས་སྐོར་ཕེབས་གནང་དགོས་པའི་རྒྱུ་མཚན་དུ་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། རྒྱ་གར་གཞུང་གི་ངོས་ནས་ཟེར་ན་མི་འདུག་ལ་དྭགས་གཞུང་གི་ངོས་ནས་ཟེར་ན་མི་འདུག་ད་ང་རང་ཚོའི་ངོས་ནས་ང་ཚོ་སྐྱབས་བཅོལ་བོད་མི་ག་ཚད་ལ་དྭགས་ལ་གཞིས་ཆགས་ཡོད་པ་ཡིན་ན་ཡང་ཨ་ནི་ཁོང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དམིགས་བསལ་གྱི་རོགས་པ་ག་རེ་དགོས་འདུག་ང་ཚོ་ངོས་ནས་དཔེར་ན་གད་སྙིགས་དབོར་ས་འདྲ་བོ་ཨ་ནི་ལམ་ཁ་བཟོ་ཡ་དང་ཨ་ནི་འཐུང་ཆུ་དང་ཨ་ནི་གློག་དང་ཨ་ནི་དེ་མ་ཡིན་པ་ཨ་ནི་གཞུང་གི་ཕྱོགས་ནས་ལྟོ་ཆས་ཀྱི་ཆེད་དུ་ར་ཤན་དང་ཨ་ནི་ཤེས་ཡོན་དང་འདི་ཚང་མ་ཅིག་ལྟ་རྟོག་ཚད་ལེན་ཡ་དང་ཨ་ ཨ་ནི་དམིགས་བསལ་ང་ཚོ་གི་བརྒྱ་དཔོན་ཁོང་ཚོ་གི་ག་རེ་ག་རེ་གསུང་ཡག་འདུག་ཁོང་ཚོ་ལ་ག་རེ་དགོས་འདུག་འདི་ཚང་མ་ཅིག་ངས་ཨ་ནི་ང་མཉམ་དུ་དེ་རིང་ལ་དྭགས་ཨ་ནི་རྫོང་གི་ད་གཞུང་གི་དཔོན་པོ་ཚང་མ་ཡང་མཉམ་དུ་ཕེབས་ཡོད་རེད། ཨ་ནི་ལས་ཀ་ག་རེ་འདི་ང་ཚོ་ག་འདྲས་བཟོ་ཐུབ་ཀྱི་འདུག་མི་འདུག་འདི་ཚང་མ་ལྟ་གིན་ལྟ་གིན་བྱས་ནས་ཨ་ནི་གང་ཐུབ་ཐུབ་ཀྱིས་ང་ཚོ་གི་ད་གཞུང་གི་ངོས་ནས་རྒྱབ་སྐྱོར་དང་རོགས་པ་བྱེད་ཡ་འདི་རེད། ད་འདི་དམིགས་བསལ་གྱི་རྒྱ་གར་གཞུང་གི་ཨ་ནི་འཆར་གཞི་མང་པོ་ཞིག་ཡོད་རེད། ད་འདིའི་ནང་ནས་མི་སྒེར་གྱི་ཐོབ་ཐང་དང་ཨ་ནི་ཁྱིམ་ཚང་གི་ཐོབ་ཐང་དང་ཨ་ནི་འདས་གྲོངས་ཀྱི་ཐོབ་ཐང་མང་པོ་ཞིག་ཡོད་རེད། འདི་ཚང་མ་ཁོང་ཚོ་ལ་རག་གི་འདུག་མི་འདུག་འདི་ག་རེ་གི་བྱས་ནས་རག་གི་མི་འདུག་སུ་གི་སྐྱོན་རེད་འདུག་འདི་ཚང་མ་ལྟ་ཡ་གི་ཆེད་དུ་དམིགས་བསལ་གྱི་དེ་རིང་གི་འདི་ལྟ་སྐོར་འདྲ་བོ་ཞིག་བྱས་པ་ཡིན། ཨ་ནི་ང་རང་གིས་ནང་ད་སེམས་ཤུགས་དང་ཟེར་ན་མི་འདུག་ད་རེ་བ་བྱེད་ཀྱི་ཡོད། འདི་གི་ཐོག་ནས་ཨ་ནི་ལྟ་སྐོར་འདི་གི་ཐོག་ནས་ཨ་ནི་ང་ཚོ་གི་བོད་མི་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་ཞབས་ཏོག་འདྲ་བོ་ཅིག་འདྲོངས་ཐུབ་ན་བསམ་ནས་དེ་འདྲའི་ཅིག་ཡིན། གཟིགས་སྐོར་དེ་དང་ཐོག་ལ་དྭགས་བསོད་ནམས་གླིང་གཞིས་སྤྱི་ལས་ཁུངས་གཙོས་བོད་ཁྱིམ་སློབ་གྲྭར་ཕེབས་སྐབས་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་ཆེན་དང་འབྲེལ་སློབ་གྲྭའི་རྩེད་ཐང་ཞིག་གསོ་ཕུལ་ཕྱིར་འགྲོ་གྲོན་ཧིན་སྒོར་ཀ་རོར་4་ལྷག་འགྲོ་བའི་འཆར་འགོད་གནང་ཡོད་པ་དེར་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་རོགས་རམ་གནང་རྒྱུའི་ཞལ་བཞེས་གནང་སོང་། ཁོང་ཚོ་གི་པྲོ་ཇེཀ་འདི་སྔོན་ལ་བཟོས་ཚར་ཤག་ཨ་ནི་ཁོང་ཚོ་ལ་ད་པེ་ཤ་དེ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཨ་ནི་དེ་རིང་ཁོང་ཚོ་གིས་གསུངས་སོང་། ཨ་ནི་ང་རང་གི་གཞུང་གི་ད་UT་ཨ་ནི་ལས་ཁུངས་དཔོན་པོ་ཚོ་ལ་ཁོང་ཚོ་ལ་ངས་ཞུ་བ་ཕུལ་བཞག་ཡོད། ད་འདི་ང་ཚོ་གིས་བཟོ་དགོས་འདུག་གང་ཡིན་ཟེར་ན་ང་ཚོ་ལ་དྭགས་UT་ཆགས་ཚར་བའི་རྗེས་ལ་ང་ཚོ་ལ་གཞུང་གི་པེ་ཤ་ནི་ལེན་ཐབས་ཡོད་རེད་དེ། ཡིན་ན་ཡང་ད་ཁོང་ཚོ་ལ་ལས་ཀ་མ་འགྲུབ་མཁན་ཚང་མ་ཡང་གང་ཡིན་ཟེར་ན་བོད་ཁྱིམ་སློབ་གྲྭ་འདི་བོད་པ་གཅིག་པོ་གི་ཆེད་དུ་མ་རེད། ང་ཚོ་ལ་དྭགས་ཕྲུ་གུ་མང་པོ་རེད་འདི་ནང་ལ། བྱས་ཙང་ད་འདི་རིག་གཞུང་གཅིག་པ་ཟེར་ན་མི་འདུག་ཆོས་ལུགས་གཅིག་པ་ཟེར་ན་མི་འདུག་ཤེས་ཡོན་གཅིག་པ་ཟེར་ན་མི་འདུག་བྱས་ཙང་ང་རང་གི་ཚོགས་ནས་ང་ཚོ་ལ་དྭགས་གཞུང་གི་ངོས་ནས་ཡང་ག་ཚད་རོགས་པ་བཟོ་ཐུབ་ན་ཡང་བཟོ་དགོས་རེད། འདི་ངས་ཁོང་ཚོ་ལ་ཞུ་བ་ཕུལ་བཞག་ཡོད། བྱས་ཙང་ད་འདི་བོད་ཁྱིམ་སློབ་གྲྭ་གི་རྩེད་ཐང་གཅིག་པོ་མ་ཡིན་པ་ད་འདི་ཧ་ལམ་ཀ་རོར་4་གི་འཆར་གཞི་ཅིག་ཁོང་ཚོ་བཟོ་བཞག་ད་འདི་གཞུང་གིས་བཟོ་དུས་ཙམ་པ་ལ་དེ་རི་ཝའིས་པྲོ་ཇེཀ་བྱེད་དགོས་རེད། བྱས་ཙང་ཀ་རོར་5་ལྷག་ཙམ་འགྲོ་གི་རེད་བསམ་གྱི་འདུག་ངས། འདི་མ་ཡིན་པ་ཨ་ནི་ད་ལྟ་ཀེམ་སོ་སོའི་ནང་ལོགས་ལ་ཨ་ནི་རྩེད་ཐང་དང་ཝོ་ལི་བོལ་ཀོར་ནང་ཨ་ནི་ཨོ་པན་ཇིམ་ནང་དེ་འདྲ་མང་པོ་ཅིག་འདུག་འདི་ཚང་མ་ང་ཚོ་གིས་བཟོ་བཅུག་ཡ་གི་ཐབས་ཤེས་བཏང་ཡ་ཡིན། དེ་བཞིན་ས་གནས་ཀྱི་དགོན་ཁག་འདྲ་མིན་དང་བརྒྱ་ཤོག་ཁག་སོ་སོར་དཀའ་ངལ་ཡོད་པ་དག་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་གཙོས་ལ་དྭགས་གླེ་རྫོང་གི་ལས་ཁུངས་སོ་སོའི་དཔོན་པོ་ཕེབས་ཡོད་པ་རྣམས་ལ་ཞུ་གཏུག་གནང་སོང་། དེ་དུས་བོད་མི་ཚོར་རྒྱ་གར་དབུས་གཞུང་གི་བརྒྱུད་ལ་དྭགས་ས་གནས་འཛིན་སྐྱོང་ནས་བོད་མི་སྐྱབས་བཅོལ་བ་ཚོར་ཟ་འབྲུ་ལག་ཁྱེར་ཆུ་དང་གློག་གི་མཐུན་རྐྱེན་སོགས་ཀྱི་རྒྱབ་སྐྱོར་གནང་མུས་དུ་བོད་པའི་གྲོང་པ་ཆེ་ལྷག་བྱུང་ཡོད་པ་ཚོས་ཟིན་ཐོ་བོད་ཁུལ་གཙོ་བྱས་བརྒྱ་ཤོག་ཁག་འདྲ་མིན་དུ་སློབ་ཕྲུག་གཞོན་སྐྱེས་རྣམས་ལ་དགུན་དུས་སུ་སློབ་སྦྱོང་ཟུར་ཁྲིད་གནང་ཕྱིར་ཤེལ་ཁང་རྒྱག་རྒྱུ། འགའ་རེར་བརྒྱ་ཤོག་སྤྱི་ཁང་དང་ཐབ་ཚང་ཡར་རྒྱས་གཏང་རྒྱུ། དེ་བཞིན་ལག་རྩེད་སྤོ་ལོ་རྩེད་རྒྱུའི་རྩེད་ར་གསར་འཛུགས་དང་ཡོད་པ་ཁག་ཅིག་ལ་ཡར་རྒྱས་གཏང་རྒྱུ། ཡང་ལུས་རྩལ་འགྲན་ས་སོགས་ཀྱི་མཐུན་རྐྱེན་འབྱོར་བའི་འབོད་སྐུལ་ཞུས་སོང་། ཡང་དགོན་པ་ནང་ཁུལ་དུ་དང་ཐོག་རུ་ཐོག་དགོན་པ། དེའི་རྗེས་བོན་པོ་དགོན་པ་དང་བཀའ་བརྒྱུད་པའི་དགོན་པ་བཅས་ལ་ཕེབས་སྐབས་གཙོ་བོ་གྲྭ་ཤག་ཉུང་དྲགས་པའི་དཀའ་ངལ་དང་རྒྱལ་ཁབ་གཞན་ནས་སྦྱིན་བདག་སླེབས་ཚེ་བོད་པའི་དགོན་པ་ཡིན་དུས་སྐྱབས་བཅོལ་བའི་ས་ལ་ཕྱི་མི་ཐེ་མ་ཆོག་པའི་དཀའ་ངལ་ཡོད་པ་གསུངས་སོང་། བཀའ་བརྒྱུད་དགོན་པ་ནས་ད་ལྟའི་ཆར་དགོན་པའི་ནང་དགེ་འདུན་80%་ལྷག་ལ་དྭགས་པའི་ཡུལ་པ་ཡིན་དུས་དགོན་པར་ཐོབ་ཐང་དང་དབང་ཆ་དག་ས་གནས་འཛིན་སྐྱོང་ནས་ལ་དྭགས་པའི་དགོན་པ་ཞིག་གི་ཚུལ་དུ་ངོས་འཛིན་གནང་དགོས་པའི་རེ་སྨོན་བཏོན་གནང་སོང་། ང་ཚོ་ལ་ག་རེ་དགོས་འདུག་ཟེར་ན་འདི་དགོན་པ་དེ་བོད་པའི་གི་ཁོངས་རེ་པོ་ཞིག་ནང་ལ་མ་ཡིན་པ་ཞིག་ག་ས་འདི་ནང་ལ་གྲྭ་པ་དེ་བརྒྱ་ཆ་ལ་མ་སོང་ན་80%་དེ་ལ་དྭགས་རེད་ལ། ལ་དྭགས་ཡིན་ན་བོད་པ་དཔེ་ཉུང་ཉུང་ཡིན་ལ། ཨ་ནི་ད་ནེ་པ་ལ་རེ་ཟུང་མ་ཞིག་ད་མེད་ལ། མང་ཆེ་ཚང་མ་ཐོན་ཚར་རེད། དེ་འདུག་ཙང་ནས་ལ་དྭགས་རང་གི་ད་ཐོབ་ཐང་ག་རེ་ཡོད་པ་དེ་དེ་ཡིན་གཅིག་མིན་གཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ནས་ཁྱེད་ལ་ནན་ཏན་གྱི་ད་ནི་འབོད་སྐུལ་ཆེ་ཤོས་གལ་ཆེ་ཤོས་དེ་ཡིན་ལ། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ལ་དམིགས་བསལ་དཀའ་ངལ་གཉིས་ཡོད་པ་ནི། དང་པོ་ས་ཐོག་ལག་འཛིན་ཡིན་པ་དང་། དེ་བཞིན་བྱང་ཐང་ཁག་ནས་འབྲོག་པའི་འཚོ་བ་སྐྱེལ་མཁན་གྱི་བོད་མི་རྣམས་རྒྱལ་སར་བབས་དུས་ས་ཆ་མེད་པའི་དཀའ་ངལ་ཡོད་པ་དེ་དང་འབྲེལ་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་གསུངས་དོན་དུ། ད་དེ་གཙོ་བོ་སྐྱབས་བཅོལ་བའི་ས་ཆ་ཡིན་དུས་ཙམ་པ་ལ་ཡང་གཞུང་གི་འགྲོ་སྟངས་ཅིག་ཡོད་རེད། རྒྱ་གར་གཞུང་གི་འགྲོ་སྟངས་དེ་ང་ཚོ་སྟབས་བསྟུན་ནས་འགྲོ་དགོས་རེད། ད་དེའི་ནང་ནས་ཡང་ས་ཆ་མེད་པ་ཁ་ཤས་མང་པོ་ཞིག་ཡོད་ས་རེད། དཔེར་ན་བྱང་ཐང་ས་ཁུལ་དེ་བ་ནས་ད་ཚུར་སླེབས། ཨེ་ནས་ད་ལྟ་འདི་ལ་ཁང་པ་གཟིགས་ས་ས་མེད། ཨེ་ནས་གླེ་དེ་བ་ལ་ཁང་པ་གླ་གཡར་ནས་བསྡད་དེ་འདྲ་མང་པོ་ཞིག་ཡོད་ས་རེད། འདི་ཚང་མ་ཡང་ད་དེ་རིང་ཞིབ་གསལ་ཅིག་ཧ་གོ་བྱས་ཨེ་ནས་གཞུང་ལ་ངས་སྐད་ཆ་བཤད་ཡིན། བོད་པའི་གཞོན་སྐྱེས་མང་པོ་ཞིག་མཐོ་སློབ་ཐོན་ཀྱང་ལ་དྭགས་ས་གནས་འཛིན་སྐྱོང་ནང་ལས་ཀ་བྱེད་ཆོག་གི་མེད། དེ་ཡང་དམིགས་བསལ་དུ་ལ་དྭགས་ཡུལ་པ་ཚང་མར་ལ་དྭགས་Resident Certificate་ཞེས་པའི་ཡིག་ཆ་ཞིག་ཡོད་པ་བཞིན་དེ་ཡི་དགོས་མཁོ་ཡོད་པ་རེད། དེ་དང་འབྲེལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ལ་བཅར་འདྲི་ཞུས་པས་ཁོང་གིས། རེད། ད་ལ་དྭགས་Resident Certificate་འདི་རྒྱ་གར་གྱི་Citizen་ཡིན་པ་ལ་དྭགས་མི་ཡིན་པ་ལ་མ་གཏོགས་རག་གི་ཡོད་མ་རེད། ད་འདི་རག་ཡས་ཀྱི་ཆ་རྐྱེན་འདི་ཉི་མ་ཇམ་མུ་ཀ་ཤི་མིར་ནང་ལ་ཡོད་དུས་ཙམ་པ་State Subject་ཅིག་སྤྲད་ཀྱི་ཡོད་རེད། འདིའི་གི་ཐོག་ནས་ང་ཚོ་གི་འདི་ལ་དྭགས་Resident Certificate་སྤྲད་ཀྱི་ཡོད་རེད་མ་གཏོགས་དེ་མེད་པ་ཚང་མ་ལ་སྤྲད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་གི་ཊི་བེཊ་ནས་ང་ཚོ་འདི་ནང་ལ་བོད་པ་མི་ག་ཚོད་ཡོད་ན་ཡང་འདི་ཚང་མ་ལ་དྭགས་ལ་བསྡད་ནས་ལོ་མང་པོ་ཕྱིན་གྱི་ཡོད་རེད་དེ། ཡིན་ན་ཡང་ལ་དྭགས་ཀྱི་State Subject་ཆགས་ཡོད་མ་རེད། བྱས་ཙང་འདི་ཏིས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདི་མ་ཡིན་པ་ཨེ་ནི་གཞུང་གི་ལས་ཐོག་གི་ལས་སྣ་ཐོག་ལ་ག་འདྲ་ག་འདྲ་སེ་ཡོང་ས་རེད། འདི་ད་གི་ཕ་གི་ ང་ཚོ་གི་བོད་པའི་སྨན་ཁང་ནང་ལ་བོད་པའི་སྨན་ཁང་ནང་ལ་ཡང་སྐད་ཆ་བྱུང་སོང་། ཨ་ནི་ངས་ཁོང་ཚོ་ལ་འདི་སུ་ཇེ་ཤན་འདྲ་བོ་ཅིག་འདི་སྤྲད་པ་ཡིན། ཨ་ནི་བོད་པའི་སྨན་ཁང་འདི་ད་CTA་དང་ཨ་ནི་ལ་དྭགས་Autonomous Hill Development Council་གཉིས་ཆ་གི་ཟུང་འབྲེལ་དུ་MOU་ཅིག་སའིན་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་འདི་MOU་གི་ཐོག་ནས་ཨ་ནི་ད་གཞུང་གི་གཅིག་ད་བྱུང་ན་པར་མ་ནེན་ཊི་ལེན་ན་རག་ན་ཡག་པོ་རེད་དེ། དེ་མ་བྱུང་ན་ཡང་ཨ་ནི་གཞུང་གི་པྲོ་གྲམ་མང་པོ་ཞིག་ཡོད་རེད། National Health Mission་ཟེར་དང་Sarva Shiksha Abhiyan་ཟེར་དང་། དེ་ཚོ་ནང་ལ་ང་ཚོ་གི་ལེན་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་ནས་འདི་ང་ཚོ་ཐབས་ཤེས་བཏང་ཡ་ཡིན། ལ་དྭགས་བསོད་ནམས་གླིང་བོད་མི་གཞིས་གྲོང་གཉིས་པའི་གནས་སྡོད་ནོར་བུ་རྡོ་རྗེ་ལགས་ཀྱིས་ད་ལན་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ས་གནས་ལ་གཟིགས་སྐོར་ཕེབས་དུས་ཁོང་སྒེར་གྱི་རེ་འདུན་དུ་ལོ་རེ་བཞིན་ས་གནས་འཛིན་སྐྱོང་ནས་བོད་མི་ཚོར་ཐེབས་རྩ་དམིགས་བསལ་ཞིག་བྱུང་ན་ཞེས་རེ་འདུན་བཏོན་སོང་། ཧིལ་ཀོན་སིལ་བརྒྱུད་ནས་ང་ཚོ་བོད་པ་ལ་དམིགས་བསལ་གྱི་པེ་ཀེཇ་འདྲ་བོ་non recurring grant་ཟེར་གྱི་འདྲ་བོ་ལོ་ལ་གཅིག་ལམ་སང་འདྲ་བོ་རྡོག་རྡོག་ཡོད་པ་ཡིན་ན་ག་རེ་ཕན་གྱི་འདུག་ཞུས་པ་ཡིན་ན། ཨ་ནི་CRO་གི་ཨན་ཌར་ཐོག་ལ་གནང་བ་ཡིན་ན། དཔེར་ན་ནི་ལག་ག་ཚོད་ནི་གཅིག་བ་ཇེཊ་བཟོས་ཤིག་གནང་བ་ཡིན་ན། ཨ་ནི་ང་རང་ཚོ་ནང་ཁུལ་ལ་གཟིགས་བྱས་ནས། ཨ་ནི་ག་རེ་བརྒྱ་ཤོག་འདི་ལ་ག་རེ་དཀའ་ངལ་འདུག་བརྒྱ་ཤོག་འདི་ལ་ག་རེ་དཀའ་ངལ་འདུག་དེ་གཟིགས་པའི་ཐོག་ནས་ཨ་ནི་ང་ཚོ་འཆར་གཞི་བཟོས་ནས་ཨ་ནི་ཕུལ་ཐུབ་ཡག་གི་ཕན་ཐོགས་ཆེན་པོ་ཡོང་ས་རེད། གང་ཡིན་ཟེར་ན་སྔོན་མ་ད་ལྟ་ང་ཚོའི་རྡ་རམ་ས་ལ་ད་ལྟ་རྒྱལ་བ་པི་དབང་རྒྱལ་CEC་ཕེབས་དུས་སྐབས་ལ་ཞུས་ཡོད་རེད། བོད་གཞུང་གིས་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ལ་དྭགས་ལ་བོད་པ་ཚོ་ལ་དམིགས་བསལ་གྱི་པེ་ཀེཇ་དེ་འདྲ་ལོ་ལོ་གནང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ངོས་ནས་འཆར་གཞི་བཟོས་ནས་ག་རེ་དགོས་པ་དེ་ཨ་ནི་ཕུལ་ནས་དེ་དཔེ་ཨིམ་པི་ལི་མེན་ཊི་བྱས་ཡག་པོ་འདུག་བྱས་ཙང་འདི་ཐུགས་ཀྱི་ཐོག་ལ་བཞག་རོགས་གནང་། ད་ག་རེ་ཟེར་དགོས་རེད། དེ་བྱུང་བ་ན་ཧ་ལམ་ཕན་རླབས་ཆེན་པོ་ཡོང་ས་རེད། ལ་དྭགས་དབུས་གཞུང་ས་གནས་འཛིན་སྐྱོང་ནས་ལ་དྭགས་གནས་སྡོད་བོད་མི་ཚོར་དུས་ནས་དུས་སུ་ལ་དྭགས་ཡུལ་པ་བཞིན་གཅིག་མཚུངས་རྒྱབ་སྐྱོར་གནང་གི་ཡིན་ཞེས་ཞལ་བཞེས་གནང་བ་བཞིན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ནས་ཐེབས་རྩ་འདྲ་མིན་གྱི་བརྒྱུད་བརྒྱ་ཤོག་ཁག་མང་པོ་ནང་མོ་ཊར་རྒྱ་ལམ་བཏིང་རྒྱུ་དང་། དགོན་པ་དང་བརྒྱ་ཤོག་ཁག་མང་པོ་ནང་ཡར་རྒྱས་ཀྱི་ལས་གཞི་མང་པོ་སྤེལ་བ་དང་མཉམ། ཁོང་རང་བརྒྱ་ཤོག་ཁག་སོ་སོར་གཟིགས་སྐོར་ཡང་ཕེབས་འདུག་དེ་བཞིན་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་རྒྱ་གར་གྲོས་ཚོགས་འོག་མའི་ལ་དྭགས་སྤྱི་འཐུས་ཀྱི་ཐུགས་འགན་མ་བཞེས་གོང་ནས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གནང་སྐབས་ལ་དྭགས་གནས་སྡོད་བོད་མི་ཚོར་ཟ་འབྲུ་ལག་ཁྱེར་སྒྲུབ་ཐུབ་ཡོད་པ་དང་། དེ་བཞིན་རྒྱ་གར་དབུས་གཞུང་ནས་རྒྱ་གར་གཞུང་གི་སྨན་ཁང་ནང་ལ་ཕན་རླབས་ཆེ་བའི་ཡིག་ཆ་Golden Card་ཞེས་པ་དེ་སྒྲུབ་ཐུབ་ཡོད་པ་དང་། ཡང་Jal Jeevan Mission་ཞེས་གྲོང་རེར་འཐུང་ཆུ་ཡི་མཐུན་རྐྱེན་འབྱོར་ཡོད་ལ། ཡང་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་སྤྱི་འཐུས་ཀྱི་ཐུགས་འགན་བཞེས་མ་ཐག་བོད་མི་གཞིས་ཆགས་ཀྱི་སྐུ་ངོ་གཙོས་བརྒྱ་དཔོན་རྣམས་ཚང་འཛོམས་དུ་བོད་མིའི་བདེ་སྡུག་སེལ་ཕྱིར་ཚོགས་འདུ་འཚོགས་པ་སོགས་རྒྱབ་སྐྱོར་ཕྱག་ལས་མང་པོ་གནང་མུས་ཡིན་པ་རེད་འདུག་ཡང་ཁོང་སྤྱི་འཐུས་ཀྱི་ཐུགས་འགན་བཞེས་ནས་ལོ་བཞིའི་ནང་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་བརྒྱ་ཤོག་ཁག་རེ་རེར་གཟིགས་སྐོར་ཕེབས་པ་དེ་ད་ལོ་ཐོག་མ་དེ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།